everyone, welcome back to my channel. ཚང་མ་ལ་བཀྲ་ཤིས་བདེ་ལེགས། བསྐྱར་དུ་བརྙན་ཐུང་གཟིགས་ག་ཕེབས་པ་ལ་ཡ། ཚང་མ་བདེ་པོ་ཤར་རེད་རོ། ང་ཡི་བདེ་པོ་བདེ་རྐྱང་ཡིན། ཨ་ནི་ད་དེ་རིང་བརྙན་ཐུང་བཟོས་ཡིན་པ། འདི་ངས་ལ་བརྙན་ཐུང་བཟོ་དགོས་བཟོ་དགོས་བཟོ་དགོས་ཨ་ནི་རང་བཞིན་ལྷག་སོང་རོ། ཚང་མ་ལ་དགོངས་འགལ་མེད་པ་ཞུ། ཉི་མ་ལྔ་དྲུག་ད་བརྙན་ཐུང་རྒྱག་རང་མ་བཟོས། ད་རིང་བརྙན་ཐུང་བཟོས་ཡིན། དེ་རིང་ང་ཚོ་evening walk འགྲོ་ཡ་རེད། ཨ་ནི་འོ་འདི་བྱས་ནས་འདི་མགོ་རྣམ་པ་ཚོ་ལ་ལགས་སོ། འོ་འདི་ནས་ཆོ་སྐད་ཆ་མང་པོ་མེད་ཐོག་ནས་ར། ལགས་སོ། Let's go. དེ་ནི་ཡང་སློབ་གྲྭ་གི་སའི་དེ་ད་ཉི་མ་ཡིན་ན་ཚོང་ཁང་འདི་བ་ལ་ཡོད། ཀེམ་དང་པོ་གི་དེ་ནས་མ་ལ་ཡོད། ད་དེ་བུ་ཁྱིམ་གྱི་ཚོང་ཁང་འདི་སྒོ་ཕྱེ་ཤི་དེ། ད་ཨ་ནི་དེ་པ་ནི་པུ་རི་དང་དེ་ཚང་མ་ཡར་ལས་ཤི། པ་ནི་པུ་རི། ཨ་ནི་བོང་ཌ། ཨིད་ལི་བོང་ཌ་བྱས། ཨ་ནི་དེ་ལ་རྒྱལ་ལ་ཅིག་དེ་རེད། སློབ་གྲྭ་དེ་དང་། ཨ་འགྲོ་རེད། ད་ནི་walk འགྲོ་དུས། Evening walk འགྲོ་དུས་ཨ་མ་ཚང་མ་ས་རྒྱང་མོ་འགྲོ་དུས་ཨ། དེ་ནས་ང་ཆ་པལ་ར་མ་ཆ་པལ་ངན་འདྲ་གྱོན་པ་དེ་ད། Mango. ཨམ་ཟ་ག་ཤོ། ཁ་སྐྱོ་སི་རེད། आम खाएगा बोलता है। हम लोग मुख पूरा ये होता है। མ་གི་མ་ས་ལོ་རྒྱག་རེད། ལོ་རྒྱག་དོ་ཁོ་ཁོ་འདི་སྐྲ་སྐྱོར་དོ་འོ་འདི། ལོ་ཡང་མ་གི་འདི་ལོ་རྒྱག་མ་གི་ཆུ་ཚོད་རྒྱག་ན་འོ་སོ་འདི་འདི་ན་ད། པ་གི་ན་མ་ཚ་བར་ད། ཡ་ལེས་ཡར་འགྲོ་སི་ར་མ་ལེས་ཨི་ཤི་ཀ། མ་གི་ནེ་འོ་ན་འོ་བོ་ཁོ་སེ། དེ་ཁ་བོར་ཁ་བོར་སྐྱོར་སོ་ལེ་དེ་ན། དེ་ད་དེ་ད། ཝའོ། དེ་ད། ག་ད་ཞིག་ག་ད་ཞིག་མ་གི་མ་གི། མ་གི། ཨ་མ་ཚོ་ད། ཨ་མ། ཀྲ་ནི་ཅེ་ཞའོ་མ་ད། ཨ་ཡོ་ད། ཡོ། ཀི་ཏོ་ཞུ་ཞུ་ཡ་ཁྲ་ཅེ་ཡུང་དུ་ད། ལེ། སོ་ད་སོ་ད། ད་ག་ཡུང་། ངེ་སོ་ཙིག་སོ། ཉི་མ་ཤོར་ག་དེ་ནས་འགྲོ་ར། པུ་ར་གཅིག་ཆགས་བཞག་ག་ར། ད་ནི་ཡང་ཁང་པ་རོ་གེ་དེ། ད། དེ་ཁང་པ་ག་ཅི་ར་ཅག་དེ་ཁང་པ་དེ། ཡང་འདི་ར་མི་པུ་ར་འདི་ཡོད་མ་ད་ག་རི་འདི་ཡོད་མ་ད། ཀྲག་ཀྲག་བུ་དེ་ཡོད་མ་ད་འདི་ཀུ་བུ་འདི་ཁི་ལི། ཉེ་འཁོར་དུ་གད་སྙིགས་མ་གཡུག་རོགས་གནང་། གད་སྙིགས་ནི་རྒྱག་རྩིས་ཡོད་ཤི་ད། ཡ་སྐྱིད་པོ་རེད་ཤི་ཡ། ཡ། ཡ། ཝེ་མ་གི་མ་དེ་ཡོ་སོ་པ་ར་ནི། ཁོ་ལ། འདི་ལ། ཨ་ལ་ཀ་ཅེ་ཆུ་ཚོད་བརྒྱད་དེ་ཆུ་ཚོད་བརྒྱད་དེ། ཨ་འདྲ་ཞིག་དེ་མ་གི། ཤིན་ཙ་ནག་ཁྲལ་གཏོང་གི། ཁ་སྐྱུར་སོ། ངས་རང་ཚོ་ལ་ས་སྐྱ་པོ་སྟོན་གོ་ལ། ས་སྐྱ་པོ་དེ་མ་སྟོན་གོ། བེ་ལུག་པའི་ས་སྐྱ་འོང་པ་ཁ་ཅིག་མཐོང་མྱོང་མི་ཡོད། ཁ་ཅིག་མ་འགྲོ་དེ། དེ་ལ་ཟ་ཁང་བྱེད་ས་རུམ་གཡར་ས་ཡོད་རེད་དེ་ལ་ཡ། གལ་སྲིད་ཁྱེད་ཚོ་རུམ་རང་མེད་ན་ར་དེ་བ་རུམ་གཡར་ས་ཡོད་ད་ས་སྐྱ་འོང་པ་ལ་ཡ། ཧ་ཤ་མ་གོ་ངེས་དེ་ཚོ་ལ། ད་དེ་མ་ཡིན་ཟེར་ཟེར་འགྲོ་དེ། རྒྱ་མང་དེ་ལས་ཤག་ཁ་ས་ལས་ཡང་ཁ་ཤ་ལས་ཧང་མ། ཁ་ལ་མ་ཐོན་ར་ཡོད་ཚ་ཡི་འདུག་ཡང་། དེ་ས་ལ་མ་ཐོན་ར། དེ་ས་དེ་ཚ་ཡི་འདུག་ལམ་སང་། ད་དེ་ལས། ད་ད། རྒྱ་མང་ཟེར་ཤག་ཆང་སའི་ཚོགས་དེ་ལ། ང་ཚོ་ལས་ཀ་ལས་བསམ་ས་ཨ་མ་ཚོ། ཨ་མ། ཨ་མ་ཚོ་ལས་ཀ་ལས་བསམ་ས། དེ་ཆང་ས་ཡོད་ར། ཆང་ས་འདི་འདི་ཚོགས་ར་ཅག་བོད་པ་ཆང་ས་ད་ཚོགས་ཡོད། རྒྱ་གར་ཆང་ས་འདི་ཚོགས་ཡོད་ཧང་མ། ཨོ་ཡིན་ད། མང་པ། ས་ཡང་མ་མཐོང་དེ་གང་ལ། ག་འདྲས་ཡག་པོ་རྒྱག་དང་། ལ། ཨ་མ་བུ་རུ་མ་ཁང་པ་ཙི་ད། བིལ་ཌིང་འོག་ལངས་ཤག་ལེ་ད། ཨ་མ་བུ་རུ་ཨ་མ། དེ། ད་དེ་གང་ཙའོ་ཁེན་དེ་གང་། ཁེན་དེ་དེ་ཁག་པོ་ད། ངོ་ལ་སིས་ན་དེ་ད། ད་ད་ཡིན་མི་ཉིན་ག་ཉག་དེ་སོ་ཡ། ཨ་ཡ་ལང་། ས་ཡ་མ་སྐོར་ཡ་དྲན་པ་ད། ཨར་སལ་ཨར་སལ། ཨ་ཙི། ཁ་ཅི་རེད། ཞེ་ད་ནི་ཡ་ཛ་ཤི། ཨ་ནི་སྟ། ཨ་འདི་ལ་དེ། ང་ཚོ་ཆུ་ཕིལ་ཊར་ལེན་ག་དེ་ལེ་འོར་ཡ། ནང་། ཕིལ་ཊར། སང་ཡོང་པ་ཕིལ་ཊར་ཆུ་ཞིམ་པོར་ད། ཨ་འདི་ནི་དེ། ང་ཚོ་ནས་མཆོད་རྟེན་ན། དགོན་པ་ལ། ཡ་ཡ། འདི་ནི་མ་ཡི་འདི་ས་སེ། རྒྱབ་ལོ་སྐོར་ར་ཞིག་རྒྱག་ག་འགྲོ་ང་ཚང་མ་མཉམ་དུ། ཨ་ཡ། ཟ་ཧན་པ། ད་དེ། རྒན་ལགས་ཚང་མ་དེ། ཐང་ལ། རྐང་རྩེད་སྤོ་ལོ་རྩེ་དེ་བཞག་ཐང་སྟེང་ལ་དེ། ཨོ། དེ། དགོན་པ་གི་རྒྱབ་ལོགས་ལ་ཁོང་ཚོ་རྩེད་མོ་རྩེ་ས་འདུག་དེ་རྩེད་མོ་རྩེ་དེ་བཞག་ཕུཊ་བོལ་རྩེ་དེ་བཞག་དེ་སྟོན་གོ། ད། ཡང་འགྲོ་ས་ཟེར། དེ་མ། མ་འགྲོ། ཀུན་སློང་ཅན་ཡོང་ལ་སྐྱིད་པོ་རེད་ཤི་ཏོ། ད་དེ། ཤ། ལེ་ཤ། དེ་ལ་ཁང་པ་མང་པོ་བརྒྱབ་སྟེ་ཤི། ས་སྐྱོང་པ་དགོན་པ། དོ། འདི་ལ་དགོན་པ་རྒྱག་ཁང་པ་རྒྱག་དེ། ད་དེ་ཁང་པ་རྒྱག་དེ་ས་རེད་ཨ། ད་དེ། ཨེ་འདྲ་ཞིག་ར་བརྙན་ཐུང་དམིགས་བསལ་གྱི་བཟོས་རང་འདུག་ཁ་ཅིག་ལ་ན་ང་ཕྱི་ལོགས་ལ་དམིགས་བསལ་འགྲོ་རང་འདུག་དེང་སང་བི་ཛི་རུ་ཆགས་ཡི་འདུག་ར་ཕྱི་ལོགས་ལ་ཡར་འགྲོ་མར་འགྲོ་བྱས། བི་ཛི་ཆགས་ར་བརྙན་ཐུང་གི་ལེན་དགོས་རེད་ཁ་ལོར་ད། ལེན་དགོས་ལེན་དགོས་བསམ་ར་ཨ་འདྲ་འདྲ་ཞིག་ལྷག་ཡི་འདུག་དགོངས་ཀྱི་མེད་པ་ཞུས་ཚང་མ་ལོ་ར། ད་ང་ཚོ་དེ་ས་སྐྱོང་པ་ལ། ས་སྐྱོང་པ་ལ་ཡོད་སྐོར་རྒྱག་ད་རིང་ཡ། ད་རིང་ཀོང་ཀོ་ལ་སི་ཏི་སྟེ་འོང་ད། ཨ་ནི་ད་རིང་མི་ཡང་ཉག་དེ་ས། འོ་ནི་ཞེ་ན་ཀེམ་ཞི་བ་འགྲོ་ཡ་ཞིག་རེད་ཨ། ཀེམ་ཞི་བ་འགྲོ་མེད་ཐ་ད་དེ། དེ་ལ་ཡོད་ས་སྐྱོང་པ་ཀེམ་དང་པོ་དང་ས་སྐྱོང་པ་དེ་སྟམ་དམ་ར་ཨ་དེ་ལེན་པ་ཀོང་པ་སྐོར་ཡ། ཨ་འགྲོ་རེད་ཁ་ཡོད་ཚད་དེ་ཞོ་ཆོབ་ཏོ་ང་ཚ་དེ་ཞིག་ད་དེ་དགོན་པ་དེ། བ་ནས་རི་འགྲོ་ཐོང་ད། ཆེན་པོ་དང་ནང་ལོ། ང་ཚོ་ཁྲུན་ཆོར་ཕི་ཁྲུན་ཆོར་དེ་བཏང་དགོས་དེ་དེ་ཡང་ཛག་ར་ཕེ་ཀོ་དེ་སའི་དེ་ཤི་ད་འོན་དེ་ལ་བཏང་གི་རེད་ཁྲུན་ཆོར་ཡ། ནང་ག་འགྲོ་ན། ཨ་འགྲོ་རེད་ཨ། འགྲོ་ཆོག་དེ་བར་ད། ད་དེ་ང་ཚོ་ཤ་དེ་མ་འགྲོ་དེ། ངས་ཀིག་ད་མ་ཚ། Oh my god. ཨ་ཅག་དེ་མ་ཞིག་སྐོར་འགྲོ་ས་ཡང་མ་ནི། དེ་མ་ཞིག་སྐོར་འགྲོ། དེ་མ་འགྲོ་དེ་སྟེ། ཤོར་མི་ཞིག་སྐད་རྒྱག་སོང་། Oh my god. ཞེས་ཞེས་ཟ་ཁ་ལ་སོང་ས་ཡིན། ད་དེ་ཡང་ཞིག་སྐོར་རྒྱག་འགྲོ་དེ། ད་དེ་ས་ཡོང་པ་ཅིག་སློབ་གྲྭ་སློབ་གྲྭ་ལ་སློབ་གྲྭ་ལ་སློབ་གྲྭ་བ་ཡོད་ལ། སློབ་གྲྭ་དེ། ཁྱེད་ཚོར་ཨ་ནི་ས་སྐྱ་འོང་པ་གི་སྤོས་ཟེར་ས་དང་ཚང་མ་དེ་ནས་མ་ཡོད་རེད་ཡ། དེ་ནས་མ་ཕྱིན་ད་མཆོད་རྟེན་ཞིག་ད་དེ་རྒྱབ་ལོགས་ལ་སྤོས་ཟེར་གོ་རེད་ཡ། དེ་སློབ་གྲྭ་རེད། དེ་འདྲ། ད་དེ་བཞིན་རྒྱབ་ལོགས་འདྲེན་པ་ང་ཚོ་དེ་ཡང་དུར་ཁྲོད་དུར་ཁྲོད་ཡ་དུར་ཁྲོད་འགྲོ་ས་ཞིག་ཡ། འོ་དེ་ཡང་རེད་དེ་མ་དེ་སའི་ལ་བུ་ཁྱིམ་འགྲོ་ཡ་ངས་སྟོན་གོ་ད་ཁྱེད་ཚོ་ལ་ཡ། དེ་མ་འོ་ཁ་ཅིག་ད། ཁ་ཅིག་ད། འོ་ཡ་པེ་ས་ད། ཁ་ཅིག་འོ་ཁྱེད་ཚར་ཤི་ད། དང་ཙི་ལས་རབ་དེ་ཤི། ངོ་ཤེས་མེད་ད། དེ། དེ་མ་ཨ་ཕྱིན་སློབ་གྲྭ་དེ་ད། ད་སི་ལེ་ལ་སོང་། དེ། Sakyong Monastery School, Bylakuppe. ད་དེ་ནི་ཡ་སྤོས་ཟེར་གོ་དེ་ནི་ཡ་སྤོས། ས་ཡང་སྤོས་ཡིན་ན་དེ་ནི་མ་ལས་ཡོད་ད་ཁྱེད་རང་ཚོ་སྤོས་ཉོས་ཡིན་ན། དེ་ནི་མ་ཕྱིན་ཡ། ག་ནི་མ། ཉི་མ་ང་ཚོ་པཱ་ལགས་ལས་ཀ་འདི་བྱེད་འོ་ར། ད་རང་ས་ཆ་ས་ཆ་ད་ག་རང་ར། ད་ག་རང་བྱེད་འོ་རེད། སྤོས་བཟོ་ས་དེ་ཡོད་རེད་སྤོས་བཟོ་ས་དོ། ཤོག་བོར་དེ་སློབ་གྲྭ་དེ་དོ། དགོན་པ་ཡག་དོ། ཚང་མ་བཀྲམ་མ། ད་ཁོ་ང་ཆོམ་ཀིར་ད། ཅིག་ཡོད་ས་རོ་འདི་ལས་ང་ལ་ཅིག་དྲན་པ་ཡོད་ས་རོ་འདི་ད། དེ་ངལ་གསོ་རྒྱབ། ད་འོ་འདི་འགྲོ་རེད་དེ་མཆོད་རྟེན་ཅིག་ད་མཆོད་རྟེན་གྱི་རྒྱབ་ལོགས་ལ་སྤོས་ཉོ་ས་ཡོད་རེད་སྤོས་དེ་ལ། ད་ག་རང་ལ་ད། ཨ་ནི་དེ་ལ་སློབ་གྲྭ་འགྲམ་ད། ཨ་འདི། ག་འདི་ཅིག་ག་པིའུ་བན་དར། པིའུ་བན་དར། ཡ་བ། པཱ་ལགས་ཉི་མ་ལས་ཀ་དེ་བྱེད་བར་ད་ཁྱོད་ཚོ། ངའི་པཱ་ལགས། ལས་ཀ་དེ་བྱེད་ར་ཨ་ནི་ཟླ་བ་ལ་དེ་ལ་ལས་ཀ་འགྲོ་གི་རེད་ས། ག་ལེན་པས། བཏང་དང་གོ་ནས། ཨིན་ཇི་དོ་དེ། མཛེས་མ་ལྷ་སྐྱིད་འགྲོ་དེ་མཛེས་མ་ལྷ་སྐྱིད། ཨོ་ཉི་མ་ཨོ་འདི་ཡང་པོ་ར་འདི་ཡ་ཁོང་ཚོ་ཤ་འདི་ཤ་ཡ་ཁང་པ་གསར་པ་རྒྱག་དང་ཕི་ལས་ཤ་འདི་གསར་པ་ང་ཚོ་འདི་མ་ཡོང་དུས་ཤ་སྟོན་སོང་འདི་ཀུ་ཤ་ལ་དེ་ས་རེད་ལ་ས་ཤ། ཨོ་འདི་དངོས་གནས་ཤི་ན་དེ་ཡོད་དེ་བྱང་ཆུབ་ལོ་མ་འདི་རྒྱབ་ལོགས་དེ་ལ་ཡ་ཁང་པ་རྙིང་པར་ཉི་མ། ཨ་ནི་གང་གསར་པ་རྒྱག་ཨེ་ལི་སེ་ཁྲེས། རྗེས་གྲོགས་དང་ཨ་དུད་འགྲོའི་ད་ཚང་མ་དེ་མ་ཡོད་རེད་ད། བཀྲ་ཤིས་བདེ་ལེགས་ཞུ་ལ་བཀྲ་ཤིས་བདེ་ལེགས། བཀྲ་ཤིས་བདེ་ལེགས་ཞུ། ཨོ་ཁེ། ཝའོ། ང་ངོ་ཤེས་ད་ཨ། བཀྲ་ཤིས་བདེ་ལེགས་ལ་སེ། ང་ངོ་ཤེས་ད་ཨ། དེ་ཅམ་ཆི་ད། ཅམ་ཆི་ད་ཨ་ཅམ། ཅམ་ཅམ་ཅམ། ཅམ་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 ཅམ། ཨ་ཙི་ཨ་ཙི་ཨ་ཙི་ཅམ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 ། ཨ་ཙི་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 ཨ་ཙི། ཡུ་ཅམ་ཆིས། ཨའི། ངའི་ཕོན་སི་ཀི་རིན་རེད་རོ་ཆིས། སྐད་དེ་མ་ཐོན་བ་ད་དུད་འགྲོ་དེ་ཕི་གེ་རེད་དུད་འགྲོ། ཡིན་ས་དེ་ཤི་ཟེར་ཤི་ཆུ་རྒྱག་ས་ཕི་གེ་ཡིན་ཟེར། ད་ཆུ་རྒྱག་ས་ཕི་གེ་ཡིན་ཟེར་ད། ཆུ་རྒྱག་ས་ཕི་གེ་ཀུ་ཤ། ད་རེད། ཡིན་ཟེར་ངོ་ཚ་ཡོད་རེད། ཨོ་དེ་ལེ། ཨ་ཆུ་རྒྱག་རེད་ཟེར། ཁོ་ཚོ་རྒྱབ་ལོགས་སུ་མིན། ཟེར་རེད་ཀྱི་ག་ར་རེད་ལྕགས་ཤོག་ཟེར་རེད་ཟེར་ད། གང་ཞིག་སུ་མིང་འགྲོ་བརྗོད་སར། དེ་མ་འགྲོ་ཡིན་ས་དེ། ཅི་ཅི་དེ་འཛིན་བྱས་ཆུ་ལོག་ཁྲིད་ཡ་ཡོད་མ་ར། ཨ་འདའ་འདུག་སེ་ཤོག་ཟེར། ཤིང་སྡོང་བ་ལ་འདུག་དེ་བས། ད་དུད་འགྲོ་དེ་དུད་འགྲོ་དེ་རེད་ད་ང་ཚོ། ང་རང་ཚོ་ད་འགྲོ་ས་ཡོད་ནས་མེད་ནས་དེ། ད་ག་རང་ལ་རེད་ཟེར། དེ་གི་དེ། ཨ་དེ་དེ། དེ་ལ་རེད་རོ། ད་དེ། དེ་རྒྱབ་ལོགས་ལ་བོད་ཁྱིམ་བོད་ཁྱིམ་དེ་ད། བོད་ཁྱིམ་རྒྱབ་ལོགས་པར་ཕུཊ་བོལ་རྩེ་དེ་ཕུཊ་བོལ་རྩེ་ཡང་དེ། ཤི་ས། ཤེལ་ཤེལ། ཉམས་རི་ན་ཡི་འདུག་ལ། ད་ང་ཚོ་ཨ་ཉི་མ་དེ་ར་ཨ་མ། དེ་མ་ག་འདྲས་འགྲོ་དགོས་རེད་བོང་བུ་ཁྱེར་ནས། ཨ་ནི། ག་ཚོད་སྐྱོ་བོ་ག་ཚོད་ཕྱུག་པོ་བྱེད་ནས་ག་ཚོད་སྐྱོ་བོ་བྱེད་ནས། སྐྱོ་བོ་དང་ཕྱུག་པོ་དང་ཚང་མ་དེ་མ་འགྲོ་ར། མ་འདོད་མེད་ཧོ། ད་དུད་འགྲོ་དེ་རེད། ལམ་ཁ། དོ། དག་པ་གི་མ་ལ་ཅོག་ཅོག་འགྲོ་ར། ད་དེ་དེ་རྒྱབ་ལོགས་ལ་བོད་ཁྱིམ། Oh my god. རྒྱབ་ལོགས་གཅིག་སླེབས་ཀྱི་འདུག་ཨ་མ་རྒྱབ་ལོགས་གཅིག་སླེབས་ཀྱི་འདུག་པས། ཁྱེད་རང་རྒྱབ་ལོགས་སླེབས་ཀྱི་འདུག་ཁུ་ཙམ། ཨ། ཕ་ལ་ར་ཚུར་ལ་རྒྱ་ལ་ར་བ་ཡང་རླུང་ལངས་ཀྱི་རེད། དེ་སང་ཕོ་ས་མོ་ས་ཚོ། ཨ། ཡུལ་ལ་ཁ་ལ་བའི་གོ་ནི། ལ་ལ་གོ་ནི་ལ་ད། དེ་སང་ཕོ་ས་མ་ས་ཚོ་ཚང་མ་ཁ་ཚོད་མོ་གོ་ཁ་ཚོད་ཡིན། ཡ་ལ་བོར་ག་ད་ག་ན་རེད། དེ་འགྲོ་ཡིན་ནི་ད་ག་རང་རེད་ཕོ་ས་མོ་ས་ཚང་མ་སུ་ཡིན་ནི། ཨ་མ་ད་ག་པོ་ཤ་ས་བས། བོད་ཁྱིམ་ནང་ལོགས། ཁྱེད་ག་སུ་བས་ཡ། ཁུ་ཐུ་དང་སུ་གཅིག་པ་ལ། ཝའོ། ཨིན་ཇི་ཐེག་ཨམ་ཤི། ད་ང་ནི་སྐྲ་ཀ་ལར་ཅིག་བཏང་དགོས་བསམ་གྱི་འདུག་ར། སྐྲ་ཀ་ལར་གར་བཏང་གོ་ཚོད་མི་འདུག་ད་ལྟ་ཡང་སྐྲ་ཀ་ལར་ཅིག་བཏང་ཡིན་འགྲོ་ས། དེ་དེ་ཞིག་མང་དྲགས་ཀྱི་འགྲོ་ཚོར་ས་ཞེས། འདི་ངས་ལ་ང་ཡང་བེང་གོ་ཞིག་བཏོན་པ་དེ་ད་ལྟ་ཐུང་དེ། ད་ནི་འདི་ཡ་ལྕགས་སྲིང་དྲན་ནམ་རྒྱུ་བེང་གོ་ཤ་འོ་མ་ར་ད་མདུན་ལ་སླེབས་ར་ལྕགས་སྲིང་ཞིག་འདུག་ར། ཡ་ག་ཚོད་བྱས་ནས་མ་རེད་ཡ་ག་ཚོད་བྱས་ནས་མ་རེད་ཡ་ཧོ་ཡ། འདི་ད། སྐྲ་པོ་ར་འདི་བྱ་ཤི་ད་རྒྱུག་ཤད་མ་རྒྱག་ན། རྒྱུག་ཤད་ཡིན་ད་ཧན་ལག་ད་རྒྱའུ་ཁོ་ར་མེད་ཨ། མགོ་བཀྲུས་ར་རྒྱུག་ཤད་ཞིག་རྒྱབ་ཚར་ད། ཡོད་མ་རེད་དེ་རྗེས་ལ། འདི་རེད་ད། སྐྲ་ཀ་ལར་བཏང་ཡ་བ་ཅན་སྟོན་གོ་ཁྱེད་ཚོ་སྐྲ་ཀ་ལར་ག་རེ་བཏང་གི་ཡོད་མེད་ཞུ་ར། ཡིན་ནའི་པར་ལར་འགྲོ་པར་ལར་ད་འགྲོ་ཡ་མེད་ཅིག་ཤི་ན་ཧ་ས་ཏའི་དེ་ཆེན་ད་ཁྱེད་ཚོ་ལ་ཅན་ལའོ་ར་ཁ་ཤིག་ད་ངས་ཅན་སྟོན་འོ་དེ་ཡ། ཝའོ་སན་སེཊ་སྙིང་རྗེ་ཁྲ་ངས་སན་སེཊ་སྟོན་འོ་ཁྱེད་ཚོ་ལ། ད་དེ་གོ་ལེ་དོ། དེ་ནས་མ་དོན་སན་སེཊ་ཕེ་ད་ག་ནས་སྙིང་རྗེ་མོ་མཐོང་ད། སན་སེཊ། སན་སེཊ་དེ་ད། ཨ་ནི་དེ་ནི་མ། ཀེམ་དང་པོ། ཀེམ་དང་པོ་རེད། དེ་ཡར་འགྲོ་ན་ཡ་ཀེམ་དང་པོ་རེད། དེ་མར་འགྲོ་ན་ཀེམ་གཉིས་པ་དང་། ཨ་ནི་ཞེ་ས་བ་དང་འདྲི་ལི་རེད་ཡ། འདོ་རེད་ཨ་འདོ་འདོ་ཆུ་གོ། དེ་ཨ་ཅག་ཚོ་བར་ལས་དེ་ཤི། ང་སྐྲ་ཀ་ལར་ག་རེ་བཏང་ག་ཁྱེད་རང་ཚོ་ཀོ་མེན་ཅིག་སྤྲད་རོགས་བྱེད་ད་ར། ང་སྐྲ་ཀ་ལར་ཅིག་བཏང་ངེས་ཡོད་འཕྲོ་དེ་ཤི་ཡ། ག་རེ་འགྲོ་ཞིག་བཏང་ན་ཡག་པོ་ཡོད་ས་རེད། ང་ལ་ད་ག་རེ་འགྲོ་ལེན་པོ་ཡོད་ས་རེད་ཡ། ཁྱེད་རང་ཚོ་ལ་ད་ག་ང་ཡང་འོ་དེ་ཞིག་བཏང་དགོས་བསམ་སོང་། ཧའི་ལའིཊ་བཏང་དགོས་ན་པོ་ར་ཨ་དེ་བཏང་དགོས་ན་ག་ཆོ་གོ་ཚོད་འདུག་ཅིག་ལ་ད་ཁྱེད་རང་ཚོ་ཡ་ང་གོ་ཚོད་མི་ཡ། ག་རེ་ལེན་པོ་ཡོད་ས་རེད། ཁྱེད་རང་ཚོ་ཀོ་མེན་ཅིག་བྱེད་རོགས་གྱིས་ལ། ང་དེ་པོ་བཏང་ཡ་ཡིན། ཨོ་ཡ་ད་འདི་རོ་རེད་དེ་ད་དེ་མ། ག་བ་ལེ་ད་ང་ཚོ་ཀེམ་དང་པོ་དེ་ནི་ཡར་འགྲོ་ཡ་ད། ནི་ཡར་འགྲོ་ས་རྐྱང་པ་ནི་བྱས་ནི་སྐོར་ལེན་པ་ས་རྐྱང་པ་སྐོར་ར་གསུམ་བརྒྱར། འདི་ནི་བྱས་ནི་དེ་མ་ཀེམ་དང་པོ་དེ་ཡར་ཐོན་ཡ་ཡིན། ད་འདི་ཡར་སྟོན་གོ་ཀེམ་དང་པོ་གི་ད། བ་ཛར་ད་འདི་ཚོ་སྟོན་གོ། དེ་ནི་ཡར་འགྲོ་ཡ་རེད། ཁ་ནི་མ་འཐེན་ས་དེ། ད་འདི་ནི་ཡར་འགྲོ་ཡ་དེ། མང་ཆེ་སྒོ་རྒྱག་འདུག་ཨ། དེ་ནི་ཡ། གེམ་རྩེ་ས་དེ་སྒོ་ཕྱེ་ཤི་ར་དེ་མ། སྒོ་རྒྱག་འདུག་འོ་ཡ་ད་མོ་འདི་འདྲ་འདྲ། འོ་ཡ་འདི་འདྲའི་ལོག་གམ་པ། ཨོལ་ཝན་རེད་ལེ་ཨོལ་ཝན། ཁང་པ་ཡག་པོ་རེད་ད་དེ་གང་སུ་འདུག་ཁང་པ་ཡང་རྒྱ་ཡག་པོ། ཨོ་ད་དེ་བེ་ལ། ཧའོ་ཡ་དེ་ཡང་ལེ་ར་ཡ་བེ་ལ་ཆུ་ལོག་ཐོན་དེ་ཡོད་ཤི་ན་སོང་ཞེས་ས་ང་ད་ཁ་ཤས་ལ་ན། ཁོ་ཨ་ནི་པི་རི་ལེ་ཆེ་ས་སོ་ཤི་ར་ཁོ་ཤ་ན་ཚ་ར་ཡ་འོ་དེ་ལེ། ཁོས་སྤུ་ཟོས་པ་དེ། མགོ་ཁོ་རོ་སྐྱེ་ར་གཟུགས་པོ་ཁོ་རོ་སྐྱེ་ཤི་ན་པེ་ས་ཡ་འགྲོ་ཤི་ཨབ་སོ་དང་མགོ་ལ་འགྲོ་འོ་དེ་སྐྱེ་ཤི་ན་པེ་ས་ར་འོ་ཆི་ལེ། དེ་ཞེས་ས་ཁ་ཆེ་མི་འདུག་བེ་ལ་བེ་ལ། ཨ་ཙི་སེ་དེ་ཁོ་གང་ག་འདྲ་ཟ་མི་གང་གང་ཨ་ལ་ཅི་གོ་ཅེ་ཨ་ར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 ་ད་ད་ཁོ་ཚོའི་ཚོ་བ་དེ་ཁྱི་ལ་འདི་གོ་ཞེས་ཅོ།